ལོ་རྒྱུས་16་པ་ཡི་ལེའུ་བདུན་པ། ད་ལྟ་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གིས་དཱ་བིད་རྒྱལ་པོ་ལ་བདམས་ཡོད་པ་དེ་ཤ་མུ་ཨེལ་ལ་བསྟན་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཡ་ཧོ་ཝཱ་དཀོན་མཆོག་གིས་ཤ་མུ་ཨེལ་ལ། ཁྱེད་ས་ཨུལ་གྱི་སྟེང་དུ་ག་དུས་བར་དུ་ནང་ངོས་བྱས་ནས་བསྡད་ཀྱི་ཡིན་ནམ། ངས་ཁོང་ལ་ཨིསི་ར་ཨེལ་གྱི་རྒྱལ་པོ་ངོས་ལེན་བྱས་མེད། ད་ཁྱེད་སྣུམ་ཕྲན་བུ་ཞིག་ཁྱེར་ནས་བེ་ཐེ་ལེ་ཧེམ་དུ་ཡེ་ཤེ་ཟེར་བའི་མི་ཞིག་རྩར་སོང་། ཁོང་གི་བུ་རྣམས་ཀྱི་དཀྱིལ་དུ་གཅིག་ལ་ངས་རྒྱལ་པོ་བསྐོ་བཞག་བྱས་པ་བདམས་ཡོད་ཞེས་གསུངས་སོ། ཤ་མུ་ཨེལ་གྱིས། དེ་ནི་ངས་ག་འདྲ་ཞིག་བྱེད་ཐུབ་ཀྱི་རེད། གལ་སྲིད་ས་ཨུལ་གྱིས་དེའི་སྐོར་ཐོས་པ་ཡིན་ན། ཁོང་གིས་ང་བསད་ཀྱི་རེད་ཞེས་ཞུས་སོ། ཡ་ཧོ་ཝཱ་དཀོན་མཆོག་གིས། ཁྱེད་རང་དང་མཉམ་དུ་བེའུ་ཞིག་ཁྲིད་ནས་ཡ་ཧོ་ཝཱ་དཀོན་མཆོག་ལ་དམར་མཆོད་ཕུལ་བར་འགྲོ་གི་ཡིན་ཞེས་བཤད། མཆོད་པ་བྱེད་ས་ལ་ཡེ་ཤེའང་སྐད་གཏོང་དགོས། དེའི་རྗེས་སུ་ཁྱེད་ཀྱིས་གང་བྱེད་དགོས་པ་དེ་ངས་ཁྱེད་ལ་ལབ་རྒྱུ་ཡིན། ངས་སྨྲས་པའི་མི་དེ་ལ་ཁྱེད་ཀྱིས་རྒྱལ་པོ་བསྐོ་བཞག་བྱེད་དགོས། ཡ་ཧོ་ཝཱ་དཀོན་མཆོག་གིས་གང་གསུངས་པ་ནང་བཞིན་ཤ་མུ་ཨེལ་གྱིས་བསྒྲུབས་ནས་བེ་ཐེ་ལེ་ཧེམ་དུ་ཡོང་བ་རེད། དེའི་གྲོང་ཁྱེར་ནང་གི་མི་རྒན་པ་རྣམས་ཁོ་ཐུག་ག་ཡོང་ནས་ཞེད་སྣང་ཆེན་པོ་བྱས་ཏེ། ད་ཁྱེད་ལས་བཟང་པོ་ཆེད་དུ་ཡོང་བ་ཡིན་ནམ་ཞེས་དྲིས་པ་རེད། ཤ་མུ་ཨེལ་གྱིས་ལན་དུ། ལགས་ཡིན། ང་ལས་བཟང་པོ་ཆེད་དུ་དེ་ལ་ཡོང་བ་ཡིན། ངས་ཡ་ཧོ་ཝཱ་ལ་དམར་མཆོད་ཕུལ་བའི་ཆེད་དུ་ཡོང་བ་ཡིན། ད་ཁྱེད་ཚོ་སོ་སོ་གཙང་མ་བཟོས་ནས་ང་དང་མཉམ་དུ་འགྲོ་གྲབས་བྱེད། དེ་ནས་ཁོང་གིས་ཡེ་ཤེ་དང་ཁོང་གི་བུ་རྣམས་ལ་ཡང་། སོ་སོ་གཙང་མ་བྱས་ནས་ང་དང་མཉམ་དུ་དམར་མཆོད་ཕུལ་བ་ལ་འགྲོ་ཞེས་སྨྲས་པ་རེད། ཡེ་ཤེ་དང་ཁོང་གི་བུ་རྣམས་དེ་ལ་སླེབས་པ་དང་། ཤ་མུ་ཨེལ་གྱིས་ཨི་ལི་ཨབ་ལ་བལྟས་ནས། ཁོང་ནི་ཡ་ཧོ་ཝཱ་དཀོན་མཆོག་གིས་བདམས་གནང་བའི་རྒྱལ་པོ་དེ་ཡིན་ས་རེད་ཞེས་བསམས་པ་རེད། འོན་ཀྱང་ཡ་ཧོ་ཝཱ་དཀོན་མཆོག་གིས་ཤ་མུ་ཨེལ་ལ། མི་ཡི་གཟུགས་པོ་དང་རྣམ་པ་ལ་ལྟ་གི་ཡོད་མ་རེད། ངས་ཁོང་ལ་ཁས་ལེན་བྱས་མེད། གང་ལ་ཟེར་ན། ངས་ལྟ་དཔྱད་བྱས་པ་དེ་ནི་མི་ཡི་ལྟ་དཔྱད་བྱེད་སྟངས་དང་འདྲ་གི་མ་རེད། མི་ཡིས་མི་རྣམས་ཀྱི་ཕྱི་གཟུགས་ལ་ལྟ་དཔྱད་བྱེད་ཀྱི་ཡོད། འོན་ཀྱང་ངས་མི་ཡི་སེམས་པ་ལ་ལྟ་དཔྱད་བྱེད་ཀྱི་ཡིན་ཞེས་གསུངས་སོ། དེ་ནས་ཡེ་ཤེ་གྱིས་རང་གི་བུ་ཨ་བི་ན་དབ་བོས་ནས་ཤ་མུ་ཨེལ་རྩར་ཁྲིད་ཡོང་བ་རེད། འོན་ཀྱང་ཤ་མུ་ཨེལ་གྱིས་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་བདམས་མེད་ཞེས་སྨྲས་སོ། ཡེ་ཤེ་གྱིས་ཤ་མ་ཁྲིད་ཡོང་བ་དང་ཤ་མུ་ཨེལ་གྱིས་དེའང་ཡ་ཧོ་ཝཱ་དཀོན་མཆོག་གིས་བདམས་གནང་མེད་ཞེས་སྨྲས་སོ། དེ་བཞིན་དུ་ཡེ་ཤེ་གྱིས་རང་གི་བུ་བདུན་པོ་ཤ་མུ་ཨེལ་རྩར་ཁྲིད་ཡོང་བ་དང་ཤ་མུ་ཨེལ་གྱིས་ཁོང་ལ། ཡ་ཧོ་ཝཱ་དཀོན་མཆོག་གིས་དེ་ཚོའི་ནང་ནས་སུ་ལའང་བདམས་མེད་ཞེས་སྨྲས་སོ། ད་དུང་ཁྱེད་ལ་བུ་གཞན་ཞིག་ཡོད་དམ་ཞེས་དྲིས་པ་དང་ཡེ་ཤེ་ཡིས་ལན་དུ། ད་དུང་ང་ལ་བུ་ཆུང་ཤོས་ཤིག་ཡོད། ཁོང་ནི་ལུག་རྫི་རེད་ཞེས་ཞུས་སོ། ཤ་མུ་ཨེལ་གྱིས་ཁོང་ལ། བུ་དེས་དེ་ལ་སྐད་གཏོང་དགོས། ཁོང་མ་ཡོང་བར་དུ་ང་ཚོ་དམར་མཆོད་ཕུལ་གྱི་མེད་ཞེས་སྨྲས་སོ། ཡེ་ཤེ་གྱི་བུ་ཆུང་བ་དེ་ལ་སླེབས་པ་དང་ཁོང་ནི་ལུས་ཁམས་བདེ་ཞིང་ཡིད་དུ་འོང་བ་ཞིག་ཡོད་པ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་ཤ་མུ་ཨེལ་ལ། ཡར་ལོངས་ཤིག་ཁོང་ལ་སྣུམ་བྱུགས། དེ་ནི་ངས་བདམས་གནང་བ་དེ་རེད་ཞེས་གསུངས་སོ། ཤ་མུ་ཨེལ་གྱིས་སྣུམ་ལེན་ནས་བུ་སྤུན་ཐམས་ཅད་ཀྱི་མདུན་དུ་བུ་ཆུང་ཤོས་དཱ་བིད་ལ་སྣུམ་བྱུགས་པ་དང་། ཉི་མ་དེ་ནས་བཟུང་ཡ་ཧོ་ཝཱ་དཀོན་མཆོག་གི་དམ་པའི་ཐུགས་ཉིད་ཀྱི་དབང་ཆེན་པོ་དེས་ཁོང་ལ་ཐོབ་པ་རེད།